འདུག་ཞུས་པ་ཡིན་ན། དཔེ་མཛོད་ཁང་དུ། རེད་བ། དཔེ་མཛོད་ཁང་དུ། ཨ་ནི། སྙན་རྩོམ་བྲིས་ལབ་པ་རེད་བ། དཔེ་མཛོད་ཁང་དུ་སྙན་རྩོམ་བྲིས། རེད་བ། ད། བྲིས་པ་དེ་བྱ་བ་བྱས། ད་སྙན་རྩོམ་ཟེར་ཙམ་པ་དེ་རྩོམ་དེ་བྱ་ཚིག་དེ་རེད་དེ། སྐབས་དེའི་སྙན་རྩོམ་ཞེས་པའི་མིང་རེད་བ། བྲིས་པ་བྱ་བ་བྱས། ཨ་ནི་འབྲི་བ་པོ་ག་རེ། མི་གཞན་པ་ཅིག་ཡོད་རེད་བ། ཁྱོད་ཀྱིས། ང་ཡིས། ཁོ་ཡིས། སུ་ཡིན་ནས། སྙན་རྩོམ་བྲིས། བྱས་ཙང་། ད་བྱ་བྱེད་ལས་གསུམ། བྱ་བྱེད་ལས་གསུམ་ག་འདྲས་ཆགས་པ་རེད། དེ་ལ་ཡང་དགོངས་པ་བཞེས་དགོས་རེད་བ། བྱ་བ་ག་རེ། བྲིས་པ་དེ་བྱས། བྱེད་པ་པོ། མི་དེ་ཡོད་པ་རེད་བ། ངས་བྲིས་ཞུ་ར། ཡ། ངས་དཔེ་མཛོད་ཁང་དུ་སྙན་རྩོམ་བྲིས། ང་འདི། བྱེད་པ་པོ། བྱ་བ། བྲིས་པ། བྱ་བྱེད་ལས་དེ་ག་རེ་རེད་པས་ཟེར་ན། བྲིས་ཡ་དེ་ག་རེ་རེད། ད་གིན་ནས་བྱ་བྱེད་ལས་གསུམ་ཟེར་དེ། ལས་དེ། སྤྱིར་བཏང་ལས་དེ་ལ་གཉིས་ཡོང་གི་རེད། བྱེད་ཡ་གཅིག་དང་བྱེད་ས་གཉིས་ཡོང་གི་རེད། བྱེད་ཡ་གི་ལས་དེ་ག་རེ་རེད་པས་ཟེར་དུས་ཙམ་པ་ལ་ཡ། བྲིས། བྲིས་ཡ་དེ་ག་རེ། སྙན་རྩོམ་ཡིན་པ། བྱས་ཙང་། ལས་དེ་སྙན་རྩོམ་དེ་རེད། བྲིས་བྱ། རྟགས་འཇུག་ཁོ་རའི་སྐད་དོད་ལ་བྲིས་བྱ་རེད་བ། བྲིས་བྱ་སྙན་རྩོམ། བྲིས་བྱ་སྙན་རྩོམ་འདི་དང་། བྲིས་མཁན་མི་གཉིས་ཁ་ཁ་ཆགས་པ་རེད་བ། བྲིས་བྱ་དང་བྲིས་མཁན་ཁ་ཁ་ཆགས་པ་རེད། བྲིས་བྱ། བྲིས་མཁན། འབྲི་བ་པོ་རེད་བ། དེ་གཉིས་ཁ་ཁ་ཆགས་སོང་བ། བྲིས་བྱ་སྙན་རྩོམ་རེད། འབྲི་བ་པོ་མི་དེ་རེད། བྱས་ཙང་ཁོ་གཉིས་ཁ་ཁ་ཆགས་པ་ཡིན་པ་སོང་ཙང་། བྱ་བྱེད་ཐ་དད་པ་ཆགས་སོང་བ། ད་སློབ་ཕྲུག་ཚོས། ད་དེ་བྱ་བའི་ཡུལ་ཟེར་ཙམ་པ་ལས་ཀ་བྱེད་སའི་ས་ཆ་དེ་ལ་གོ་བ་ཡིན་ན། ཨ་ནི་ད་ལྟ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ལ་ཡ། བྱ་བྱེད་ཐ་དད་པ་ཟེར་དུས་ཙམ་པ་བྱ་བྱེད་ལས་གསུམ་ནང་གི་ལས། རེད་བ། ལས་འདི་དང་བྱེད་པ་པོ་ཐ་དད་དུ་གོ་ཡོད་ཟེར་དུས་ལས་འདི་ག་རེ་རེད་པས་ཟེར་ན། བྱེད་ཡག་གི་ལས་ཀ་དེ་དང་བྱེད་མཁན་དེ་གཉིས་ཐ་དད་གོ་རེད་ཟེར་གོ་རེད། ད་བྱེད་ས་ག་བ་རེད་པས་ཟེར་ན་དཔེ་མཛོད་ཁང་རེད། མཁྱེན་འདུག་དཔེ་མཛོད་ཁང་དེ། བྲིས། བྲིས་ཡག་གི་བྱ་བའི་ཡུལ་དེ་དཔེ་མཛོད་ཁང་མ་རེད་བ། བྲིས་ཡག་ཡུལ་དེ་སྙན་རྩོམ་དེ་རེད། བྲིས་ས་དེ་དཔེ་མཛོད་ཁང་ནང་ཡིན་པ་བྱས། འདུག་བྱེད་དུས། བྲིས་ཡག་གི་ལས་ཀ་དེ་དང་། བྲིས་ས་དེ་གཉིས་ཐ་དད་དུ་བཟོས་ཤིག་ད། བྲིས་ཡག་དེ་དང་བྲིས་མཁན་ཐ་དད་འདུག་ན་ཨ་ནི་བྱ་བྱེད་ཐ་དད་པ་ཆགས་འགྲོ། ད་ལྟ་དཔེ་མཛོད་ཁང་དེ་བྱ་བྱེད་ལས་གསུམ་ནང་གི་ལས་ཆགས་ཀྱི་ཡོད་མ་རེད། བྱ་བྱེད་ལས་གསུམ་ནང་གི་ལས་དེ་སྙན་རྩོམ་དེ་ཆགས་ཀྱི་ཡོད་རེད། དཔེ་མཛོད་ཁང་དེ། འདི་དུ། ལ་དོན་གྱི་རྣམ་དབྱེ་འཇུག་སའི་བྱ་བའི་ཡུལ། རེད་བ། ལ་དོན། རྣམ་དབྱེ་27པ་དེ་ཉིད་ཚིག་སྐབས་ཀྱི་དེ་ཡོད་རེད་བ། ལ་དོན་གྱི། འོ་དེ། ད། དེ། དཔེ་མཛོད་ཁང་དུ་སྙན་རྩོམ་བྲིས་ལབ་ན། ཨ་ནི། ལ་དོན་དེ་རྣམ་དབྱེ་ག་རེ་ཆགས་ས་རེད། རེད་བ། རྣམ་དབྱེ་གཉིས་པ་ཡིན་པའི་དབང་བཏང་ན། ཨ་ནི། བྱ་བའི་ཡུལ་དཔེ་མཛོད་ཁང་ནང་ལ་ཡང་བྱ་བ་བྱེད་པ་གཙོ་བོ་སྟོན་པ་རེད་བ། དེ་ལ་དོན་དེ་གི། དེ་ཡིན་དུས། རྣམ་དབྱེ་གཉིས་པའི་བྱ་བའི་ཡུལ་དེ་དཔེ་མཛོད་ཁང་དེ་བཞག་ད་བྱ་བྱེད་ལས་གསུམ་ནང་གི་ལས་བྱ་བའི་ཡུལ་དེ། སྙན་རྩོམ་ཁོ་རང་བཞག་ཡ་རེད། མཁྱེན་གྱི་འདུག་གས། འོ་འདུག་ཡིན་དུས་ཙམ་པ་ལ་ཡ། ཨ་ནི། ལས་འདི་གཉིས། མ་འཁྲུག་པ་བྱས་བྱས་གསལ་པོ་ཅིག་བཟོས་གནང་དང་། ཨ་ནི། བྱ་བྱེད་ལས་གསུམ། བྱ་བྱེད་ཐ་དད་པ་དང་མི་དད་པ་བརྩི་ས་དེ། གཞི་འཛིན་ས་དེ་འཁྲུག་མ་རེད། དེ་གཅིག་བྲིས་དང་། ཡ། བྱ་ནམ་མཁའ་རུ་འཕུར་ཟེར་ལབ་དུས། རེད་བ། གཅིག་བྱས། འདུག་གཅིག་བྱས། ད་ ད་བྱ་ནམ་མཁའ་རུ་འཕུར་ཟེར་དུས་ཙམ་པ་ལ་ཡ། འཕུར་བ་དེ་བྱ་བ་རེད། འཕུར་མཁན་བྱ་དེ་རེད། ད་དེ་ཟེར་ཡ། འཕུར། བྱ་བ་རེད་པ། ད་བྱ་བྱེད་ལས་གསུམ་ནང་གི་ལས། ལས་ག་རེ། འཕུར། འཕུར་ཡ་ག་རེ་ཡིན་པ། རེད་པ། འཕུར་ཡ་ག་རེ་ཡིན་པ་ལབ་ན། བྱ་རེད། འོ་ད། འོ་འཕུར་ཡ་བྱ་རེད། བྱས་ཙང་བྱ་བྱེད་ལས་གསུམ་ནང་གི་ལས་བྱ་ཆགས་པ་རེད། བྱ་བྱེད་ལས་གསུམ་ནང་གི་བྱ་བ་བྱེད་མཁན་བྱ་ཡིན་པ་བྱས། བྱ་བ་འཕུར་བ་བྱས། འཕུར་བྱ། བྱ། འཕུར་ཡ་ལབ་ན་འཕུར་བྱ་ལབ་ན་བྱ། བྱ་བ་བྱེད་མཁན་བྱ། བྱས་ཙང་ལས་དེ་དང་བྱེད་པ་པོ་གཅིག་ཆགས་སོང་ཨ། ཨ་ནི་འཕུར་ཞེས་པའི་བྱ་ཚིག་འདི་ག་རེ། བྱ་བྱེད་ཐ་མི་དད་པ་ཆགས་པ་རེད། ཡ། བྱ་རྣམས་ཀྱིས་འབུ་ཟ་ཟེར་ལབ་པ་ཡིན་ན། བྱ་བ་ཟ་བ། བྱེད་པ་པོ་བྱ་དེ་གི་དེ་རེད། རྣམས་འདི་མང་ཚིག་རེད་བ། ཨ་ནི། ད་ཟ། ག་རེ། ཟ་ཡ་ག་རེ། འབུ་རེད་བ། བྱས་ཙང་ཟ་མཁན་དེ་དང་ཟ་ཡ་ལས་གཉིས་ཐ་དད་འདུག་བ། ཨ་ནི། ག་རེ་ཆགས་སོང་། བྱ་བྱེད་ཐ་དད་པ་ཆགས་སོང་བ། ལས་དང་བྱེད་པ་པོ་ཐ་དད་ཆགས་སོང་། བྱ་བྱེད་ཐ་དད་པ། འོ་ད་འདུག་སེ་ངོས་འཛིན་བཞག་ན། ཨ་ནི་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ལ་རྙོག་དྲ་གང་ཡང་ཡོད་མ་རེད། ད་སྐད་ཆ་ད་གིན་ཞུས་པ་ནང་བཞིན་རེད་ད། བྱ་བྱེད་ལས་གསུམ་ནང་གི་ལས་དེ་དང་བྱེད་པ་པོ་ངོ་བོ་ཐ་དད་དུ་ཡོད་ན་བྱ་བྱེད་ཐ་དད་པའི་བྱ་བ་རེད། བྱ་བྱེད་ལས་གསུམ་ནང་གི་ལས་དེ་དང་བྱེད་པ་པོ་གཉིས་ངོ་བོ་གཅིག་ཆགས་ཀྱི་འདུག་ན་བྱ་བྱེད་ཐ་མི་དད་པའི་བྱ་བ་རེད། འདུག་སེ་ངོས་འཛིན་བཞག་ད། ཨ་ནི། གོ་སྟབས་བདེ་པོ་ཆགས་ཡོང་གི་རེད། ད་ལས་དེ་ལ་ད་གིན་ངས་ཞུས་ཡིན་པ། བྱེད་སའི་ལས་གཅིག་དང་བྱེད་ཡག་གི་ལས་གཅིག་གཉིས་སླེབས་བསྡད་ཀྱི་ཡོད་རེད། ཐ་དད་མི་དད་བརྩི་ས་དེ་ལས་དེ་ག་རེ་རེད་ཟེར་ན་བྱེད་ཡག་གི་ལས་དེ། འཕུར། འཕུར་ཡག་བྱ་རེད་བ། ཨ་ནི་འཕུར་ཡག་དེ་བྱ་ཡིན་དུས་འཕུར་མཁན་བྱ་འཕུར་ཡག་བྱ་ཆགས་དུས་འདི་ག་རེ་ཆགས་སོང་། ཐ་མི་དད་པ་ཆགས་སོང་ཨ། དེ་ལ་ཡ་ག་རེ་ཆགས་སོང་། འབུ་ཟ་ཟེར་ལབ་དུས་བྱ་རྣམས་ཀྱིས་འབུ་ཟ་ཟེར་ལབ་དུས་ཙམ་པ་ལ་ཡ་ཟ་ཡ་འབུ་རེད། ཡིན་ནི་མ་འདུག་བྱས་ན། ཞིང་ཁར་ཟེར་ལབ་པ་ཡིན་ན་བྱ་རྣམས་ཀྱིས་ཞིང་ཁར་འབུ་ཟ་ཟེར་ལབ་པ་ཡིན་ན། ཞིང་ཁ་དེའི་བྱ་བའི་ཡུལ་རེད་བ། ཞིང་ཁ་དེའི་ལས་རེད། ལས་རེད་དེ། ལས་ག་རེ། བྱེད་ཡག་གི་ལས་དེ་མ་རེད་བ། བྱེད་སའི་ལས་དེ་རེད་བ། བྱ་བ་བྱེད་སའི་ཡུལ་དེ་ཞིང་ཁ་བྱས། བྱེད་ཡག་བྱ་བའི་ཡུལ་ཁོ་རང་འབུ་དེ་རེད་འདུག་བ། ཟ་ཡག་འབུ་ཟ་ས་ཞིང་ཁའི་ནང་ལ། ཁོ་གཉིས་གསལ་པོ་བཟོས་དང་། ཨ་ནི། ག་རེ་ཞུ་དགོས་རེད། ཐ་དད་མི་དད་བརྩི་ས་དེ་གསལ་པོ་ཆགས་འགྲོ་གི་རེད། དེ་གཅིག་བྱས། ལགས་སོ། བྱ་བྱེད་ཐ་དད་པ། ད་ཀློག་དེབ་ནང་གཅིག་གཟིགས་ན། ཟ་བ་ལ་སོགས་པ་གཏོང་བ། དཔེར་ན་གཏོང་བ་ཟ་བ་ལ་སོགས་པ་ལ་གཏོང་བ་པོ་ལས་ངོ་བོ་ཐ་དད་པའི་གཏང་བྱའི་ཡི་གེ་སོགས་ཡོད་ལ། ཟ་བ་པོ་ལས་ངོ་བོ་ཐ་དད་པའི་ཟ་བྱའི་འབྲས་སོགས་ཐད་ཀར་བཞག་ཏུ་ཡོད་པའི་བྱ་བ་འདི་རིགས་ལ་བྱ་བྱེད་ཐ་དད་པ་ཟེར་བ་ཡིན། ཡི་གེ་བཏང་ཟེར་ན། ངས་ཡི་གེ་བཏང་། བྱེད་པ་པོ་ང་། བྱ་བ་བཏང་པ། གཏོང་བ་པོ་ཁོ་རང་ལས་ལོགས་སུ་བཏང་ཡག་ཡི་གེ་ཅིག་ཡོད་རེད་བ། འོ་བྱས་ཙང་ལས་དང་བྱེད་པ་པོ་ཐ་དད་འདུག་བ། ཡང་བསྐྱར་གཅིག་བྲིས་འོར་ད། ངས་ཕ་མར་ཡི་གེ་ཞིག་བཏང་ཟེར་འདུག་བ། ད་དེ་བཏང་ཟེར་དུས་བཏང་ལབ་དུས་ད། བཏང་པ་བྱ་བ། བྱེད་པ་པོ་ང་། ལས་ཡི་གེ། བཏང་ཡག་ག་རེ་ཡིན་པ་ཡི་གེ་ཡིན། བཏང་ས་དེ་ཕ་མ་ལ། དེ་སོང་ང་། ཕ་མ་བྱ་བའི་ཡུལ་རེད། ཡི་གེ་བྱ་བའི་ཡུལ་རེད། ཡིན་ནའི་ཕ་མ་དེ་ཡིས་བྱ་བྱེད་ལས་གསུམ་ནང་གི་ལས་ཟེར་ན་བྱ་བའི་ཡུལ་ལབ་རྒྱུ། བྱ་བྱེད་ལས་གསུམ་ནང་གི་ལས་བྱ་བའི་ཡུལ་དེ་ཡི་གེ་དེ་བཞག་དགོས་རེད། མཁྱེན་གྱི་འདུག་བ། ཨ་ནི། གསལ་པོ་ཆགས་སོང་ད། ཨོ་ཡ། ད་གཅིག་ག་རེ་ད་སློབ་དེབ་ནང་གི་དཔེ་བརྗོད་གཟིགས་དགོས་ད། སློབ་དེབ་ནང་དཔེ་བརྗོད་གཅིག་ག་རེ་ཟེར་ན་ཟ། རྒྱ་གར་དུ། ཉིན་ལྟར། ག་ཞུ་རེད། རེད་བ། འབྲས། ཟ། རྒྱ་གར་དུ་ཉིན་ལྟར་འབྲས་ཟ། རེད་བ། བྱ་བ་ཟ་བ། བྱེད་པ་པོ། ཟ་མཁན་ཅིག་ཡོད་པ་རེད་བ། ད་ཟ་ཡག་འདྲེ། ཟ་ཡག་འདྲེ། རེད་བ། འདྲེ་དེ་ག་རེད་ད། བྱ་བྱེད་ལས་གསུམ་ནང་གི་ལས། ཟ་ཡག་འདྲེ། ད་ཟ་ཡག་འདྲེ་འདི་དང་ཟ་མཁན་མི་འདི་གཉིས་ཐ་དད་རེད་བ། བྱ་བྱེད་ཐ་དད་པ། ད་གསལ་པོ་མཁྱེན་སོང་ང་། ད་རྒྱ་གར་དུ། རྒྱ་གར་འདི་ག་རེད། ཟ་ས་ག་པར་ཟ་གི་ཡོད་རེད། རྒྱ་གར་ནང་ལོགས་ལ་ཉི་མ་རྟག་པར་འདྲེ་ཟ་གི་ཡོད་རེད་ཞུས་པ་ཡིན་ན། ཟ་ས་རྒྱ་གར་ཅིག་བྱས་ཙང་། རྒྱ་གར་འདི་བྱ་བའི་ཡུལ་རེད། འདྲེ་འདི་ཡང་བྱ་བའི་ཡུལ་རེད། རེད་བ། འདྲེ་འདི་བྱ་བྱེད་ལས་གསུམ་ནང་གི་ལས་བྱ་བའི་ཡུལ་འདི་བྱས། རྒྱ་གར་འདི་ལ་དོན་འཇུག་སའི་བྱ་བའི་ཡུལ། རེད་བ། དེ་ལ་དོན་འདི་རྣམ་དབྱེ་གཉིས་པའི་བྱ་བའི། ལ་དོན་འདི། ཨ་ནི། རྣམ་དབྱེ་གཉིས་པ་ལ་བྱ་བ་ཡོད་རེད་བ། རྣམ་དབྱེ་གཉིས་པའི་བྱ་བའི་ཡུལ། རྒྱ་གར། བྱ་བྱེད་ལས་གསུམ་ནང་གི་ལས་བྱ་བའི་ཡུལ་འདི་འདྲེ། ད་སྐད་ཆ་སྡོམ་བརྒྱབ་ནས་ཡར་ལབ་པ་ཡིན་ན་ད་གིན་ངས་ཞུས་པ་ནང་བཞིན། ལས་སམ་བྱ་བའི་ཡུལ་དེ་ལ་བྱེད་སའི་བྱ་བའི་ཡུལ་གཅིག་དང་བྱེད་ཡག་གི་བྱ་བའི་ཡུལ་གཅིག་གཉིས་ཡོད་རེད། ད་བྱ་བྱེད་ཐ་དད་མི་འཐད་ཟེར་བརྩི་ས་དེ། བྱེད་པ་པོ་དེ་དང་བྱ་བའི་ཡུལ་ཐ་དད་མེད་དེ་བརྩི་གི་རེད། བྱ་བའི་ཡུལ་དེ་ཡང་བྱེད་ཡག་གཅིག་དང་བྱེད་ས་གཅིག་གཉིས་ཡོད་བ། བྱེད་ཡག་གི་བྱ་བའི་ཡུལ་དེ་དང་ལས་ཀ་ལས་ཡག་གི་བྱ་བའི་ཡུལ་དེ་དང་། བྱེད་པ་པོ་ཐ་དད་དུ་ཡོད་ན་བྱ་བྱེད་ཐ་དད་པ། རྣམ་པ་ཚོས་བྱ་ཚིག་འདི་ཟ་རེད་བ། འདི་བྱ་ག་ཚོད་རེད། བྱ་ཚིག་ད་ལྟ་བ་ཟ། བཏུང་། རེད་བ། འདྲི། རེད་བ། སྒོམ། རེད་བ། ཨ་ནི་ག་རེ། འོ་ཡ། ཞལ་ལ་མཆོད་པ། ཟེར་ཡོད་རེད་བ། འགྲོ་ཟེར་ན། ད་ནམ་རྒྱུན་ང་ཚོ་སྐད་ཆ་ཕལ་སྐད་ཁོ་རང་ག་ལ་ག་ལབ་ཀྱི་ཡོད། ཟ་ཡ། གཏོང་ཡ། བྲི་ཡ། སྒོམ་ཡ། འགྲོ་ཡ། སྐད་ཆ་ཕལ་སྐད་ནང་འདུག་སེ་ལབ་ཀྱི་ཡོད་པ། ཡ་ཡ་རྐྱང་ཡིན་ན་ཡག་ག་ཡག་ཡིན་ན་ག་རེ་ཡིན་ན་ཧ་མ་གོ། ག་འདྲ་ཅིག་སྐད་ཅིག་ལབ་ཀྱི་ཡོད་རེད་བ། ཟ་ཡག་འགྲོ་ཡག་བྲི་ཡག་སྒོམ་ཡག་ག་རེ་རེད། ཟ་ཡག་ཟ་ཡག་ག་རེ་རེད། འདྲེ་རེད། རེད་བ། ཟ་ས་ཁ་ཁ་རེད་བ། གཏོང་ཡག་ག་རེ། ཡི་གེ་རེད། བྲི་ཡག་ག་རེ། ཡི་གེ་ཡིན་པས། སྒོམ་ཡག་ག་རེ། ལྷ་ཡིན་པས། ཞལ་ལ་མཆོད། མཆོད་ཡག་ག་རེ། ཆབ་མངར་མོ་ཡིན་པས། འགྲོ། འགྲོ་ཡག་ག་རེ། རེད་བ། ཨ་ནི་ལམ་སང་མཁྱེན་ཡོང་གི་རེད་བ། འདི་བསམ་བློ་བཏང་བཞག་ན་བྱ་ཚིག་འདིའི་རྗེས་ལ་ཡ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 ་ཟེར་ཏེ་དགོངས་པ་བཞེས་དང་། ཨ་ནི། ཨ་ལས། བྱེད་ཡག་འདི་དང་བྱེད་མཁན་ཐ་དད་ཡོད་ན་ཨ་ནི་བྱ་བྱེད་ཐ་དད་པ་ཡིན། ཨ་ནི་ལམ་སང་གསལ་པོ་ཆགས་ཡོང་གི་རེད། གཅིག་གིས། བསམ་བློ་འདྲ་ཅིག་སོ་སོའི་ལམ་སང་ཡར་དྲན་ཡག་གི་ཐབས་ཤེས། བསམ་བློའི་ནང་ལ་བསམ་བློ་འདྲ་མི་འདྲ་དེ་འདྲས། སོ་སོའི་གསར་པ་བཟོས་བྱས་བྱས་ཡར་བཏང་བཞག་དགོས་རེད། ཨ་ནི་ཁོ་ལམ་སང་དྲན་ཡོང་གི་རེད། ཡ། འོ་ད་སློབ་དེབ་མར་བྱས་ན་ཚུལ་འདི་ལས་སླ་པོ་བཤད་ན་མི་ཞིག་གིས་ཟ་ཡི་ཡོད་ཅེས་བཤད་པ་ཁོ་ལ་ག་རེ་ཟ་ཡི་ཡོད་ཅེས་དྲིས་ན་འདྲེ་ཟ་ཡི་ཡོད་ཅེས་ཟ། ཅེས་སོགས་ཟ་བ་པོ་ལས་གཞན་པའི་ཟ་བྱ་ཞིག་གཞན། ཟ་བྱ་ཞིག་བྱ་ལས་སམ་བྱ་ཡུལ་གྱི་ཚུལ་དུ་ལན་འདེབས་ནུས་པ་ཡིན། མི་གཅིག་གིས། ཟ་གི་ཡོད་ལབ་པ་རེད་བ། ཨ་ནི་མི་དེ་གིས་ག་རེ་ཟ་གི་ཡོད་ལབ་དུས་ཨ་ནི་ག་རེ། འདྲེ་ཟ་གི་ཡོད་ལབ་དུས། ཟ་མཁན་ཁོ་རང་ལས་ངོ་བོ་གཞན་པའི་ལས་ཅིག་ཡོད་པ་དེ་དེ་ནས་གོ་ནུས་ཀྱི་རེད། རེད་བ། དེ་ལས་ལྡོག་སྟེ་འགྲོ་ཡི་ཡོད་ཅེས་བརྗོད་པར་ག་རེ་འགྲོ་ཡི་ཡོད་ཅེས་དྲིས་ན་ལན་དོན་མཐུན་ཞིག་འདེབས་མི་ནུས། ད་འགྲོ་གི་ཡོད་ལབ་རེད་བ། འགྲོ་གི་ཡོད་ལབ་དུས་ག་རེ་འགྲོ་གི་ཡོད་ལབ་དུས་ཙམ་པ་ལ། འགྲོ་བ་པོ་ཁོ་རང་ལས་ངོ་བོ་གཞན་པའི་འགྲོ་ཡ་ཅིག་ཡོད་མ་རེད་བ། འོ་འདི་ད་ལྟ་ལན་དོན་མཐུན་ཟེར་ཏེ་སྐད་ཆ་གལ་ཡིན་ནི་མིན་ན་གང་ལྟར། དེ་འདྲ་ཞིག་སླེབས་ཡོད་རེད་བ། རེད་བ། སློབ་ཕྲུག་སློབ་གྲྭར་འགྲོ་ཟེར་བ། སློབ་ཕྲུག་སློབ་གྲྭར་འགྲོ། འགྲོ་བ་དེ་བྱ་བ་རེད་བ། འགྲོ་མཁན་སློབ་ཕྲུག་རེད་བ། ད་ཟེར་ཡ། འགྲོ། འགྲོ་ཡ། འགྲོ་ས། སློབ་གྲྭ། འགྲོ་ཡ། ག་རེ་རེད། སློབ་ཕྲུག་རེད་བ། སློབ་ཕྲུག་སློབ་གྲྭར་འགྲོ། འགྲོ་ཡ་སློབ་ཕྲུག་རེད། ཨོ། འགྲོ་ཡ་སློབ་ཕྲུག་རེད། རེད་བ། འགྲོ་མཁན་སུ་རེད་ཤག་སློབ་ཕྲུག་རེད། བྱས་ཙང་། ལས་འདི་དང་བྱེད་པ་པོ་གཅིག་ཆགས་སོང་བ། ད་འདི་བྱེད་པ་པོ་གཅིག་ཆགས་དུས། ད་ག་རེ། བྱེད་བྱེད་ཐ་མི་དད་པ་རེད། གཅིག་ཆགས་འགྲོ་གི་འདུག་ག་ཨ་ནི་འགྲོ་ཞེས་པའི་བྱ་ཚིག་འདི་ཐ་མི་དད་པའི་བྱ་ཚིག་རེད། མཁྱེན་གྱི་འདུག་ག་འགྲོ་ཡ་སློབ་ཕྲུག་རེད། འགྲོ་མཁན་སློབ་ཕྲུག་རེད། ད་སློབ་གྲྭ་དེ་ག་རེ། འགྲོ་སའི་ཡུལ་དེ་རེད། རྣམ་དབྱེ་གཉིས་པའི་བྱ་བའི་ཡུལ་སློབ་གྲྭ། བྱ་བྱེད་ལས་གསུམ་ནང་གི་ལས་བྱ་བའི་ཡུལ་སློབ་ཕྲུག་ཁོ་རང་རེད། ད་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གསལ་པོ་མཁྱེན་སོང་བ། ད་ལྟ་འདིའི་སྒང་ནས་གོ་བ་ལེན་གནང་དང་། འདི་གོ་བ་ལེན་བདེ་པོ་ཡོད་རེད། གོ་བ་འདི་སེམས་ལ་འཆར་བདེ་པོ་ཡོད་རེད། དེ་མ་ཡིན་པ་ད་ད་དུང་ད་ལྟ་དེ་ལ་80%འདུག་སེ་འགྲོ་ན་ཡག་པོ་ཡོད་ཞུས་ཡིན་པ། ཨ་ནི་ད་དུང་ཡང་དེ་ལ་ཡང་མཐའ་གཅིག་ཏུ་ཁྱབ་པ་མེད་པ་ཡང་གཞན་པ་དེ་འདྲའི་དོགས་པ་སླེབས་རྗེས་དེ་བ་ཞུས་ཆོག་གི་རེད་བ། ད་ལྟ་འདུག་སེ་བྱས་ནས་ཕེབས་བཞག་ད་ཨ་ནི་གོ་བ་ལེན་བདེ་པོ་ཡོད་རེད། དེ་མ་གཏོགས་ཡང་རྙོག་དྲ་ཚང་མ་ལབ་བསྡད་ན་ཡང་མང་པོ་ཅིག་བསམ་བློའི་ནང་འཐོམ་འགྲོ་གི་འདུག་བ། ད་ངས་ད་ལྟ་དེ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་འདི་གཉིས་སློབ་ཕྲུག་ཚོས་གསལ་པོ་མཁྱེན་ཡོད་ཀྱི་ད་འདུག་སེ་བྱས། ད་ང་ཚོས་ཀློག་དེབ་ནང་ལ་མར་གཟིགས་ཀྱི་གནང་ང་། ངས་ཀློག་དེབ་གཞི་བཞག་ཅིག་ལབ་དགོས་རེད་བ། ཡ། ཡ། ཀློག་དེབ་ནང་ག་འདྲ་འདུག་བྱས་ན། ཡ། ལན་དོན་མཐུན་ཞིག་འདེབས་མི་ནུས། ཕལ་ཆེར་དྲི་བ་དེ་ནོར་འཁྲུལ་ཡིན་པ་བཟོ་འདྲ་པོ་ཡོང་སྲིད་ཀྱང་དོན་དུ་དྲི་བ་དེ་ནོར་འཁྲུལ་མིན་པ་དེ་ལ་ལན་དོན་མཐུན་མེད། གང་ལགས་ཤེ་ན། འགྲོ་བ་པོ་ལས་ངོ་བོ་ཐ་དད་པའི་བྱ་བའི་ཡུལ་མེད་པའི་རྐྱེན་གྱིས་རེད། ད་ལན་དོན་མཐུན་མེད་ཟེར་དེ་ད། སྐད་ཆ་དེ་ཏག་ཏག་ཡོད་ན་མེད་ན་གང་ལྟར། ཐ་མི་དད་པ་ག་འདྲ་རེད་པས་ཟེར་ན། འགྲོ་བ་པོ་ཁོ་རང་ལས་ངོ་བོ་གཞན་པའི་འགྲོ་མཁན་ཡོད་མ་རེད། མཁྱེན་གྱི་འདུག་ག་འོ་འདིར། བྲིས་ཀྱི་ཡོད་ལབ་པ་ཡིན་ན་འབྲི་བ་པོ་ཁོ་རང་ལས་ངོ་བོ་གཞན་པའི་བྲིས་ཡ་ཡོད་རེད་པ། འོ་དུས། དེ་ཡིན། གསལ་པོ་མཁྱེན་ན། ཡ། ད་དེ་མར་ཀློག་གི་ད། བྱ་ཚིག་གི་གཟུགས་དང་རང་བཞིན། ད་ངས་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཞུས་ཚར་བ་རེད་ད། ཡ་ལེ། ད་འདི་འདྲ་པོ་བྱས་ན། ཆུ་རྒྱུག་རེད་བ། ཨ་ནི། ཉི་མ་ཤར་རེད་བ། ཟླ་བ་ནུབ་རེད་བ། ཨ་ནི། དཀར་ཡོལ་ཆག་རེད་བ། ཨ་ནི། དུད་འགྲོ་ཤི་རེད་བ། མི་ན་རེད་བ། ཨ་ནི། འོད་དེ་ཡལ་བ་རེད། ལ་སོགས་པ། ཆུ་རྒྱུག་ལབ་དུས། ཡ། རྒྱུག་མཁན་ཆུ་རེད། རྒྱུག་ཡག་ཆུ་རེད་བ། ཆུ་ལས་ལོགས་སུ་རྒྱུག་མཁན་མི་འདུག་ཉི་མ་ཤར་ལབ་དུས་ཤར་མཁན་ཉི་མ་རེད། ཤར་ཡག་ཉི་མ་རེད། དེ་ཚོའི་རྗེས་ལ་ཡར་ཡར་ཟེར་དགོངས་པ་བཞེས། ནུབ་ཡག་ག་རེ། ཟླ་བ། ནུབ་མཁན་ཟླ་བ། ཆག་ཡག་ག་རེ་ཤག་དཀར་ཡོལ་རེད། ཆག་མཁན་དཀར་ཡོལ་རེད། དུད་འགྲོ་ཤི། ཤི་ཡག་དུད་འགྲོ་རེད། ཤི་མཁན་དུད་འགྲོ་རེད། མི་ན། ན་ཡག་མི་རེད། ན་མཁན་མི་རེད། འོད་དེ་ཡལ། ཡལ་ཡག་འོད་རེད། ཡལ་མཁན་འོད་དེ་རེད། འདི་ཚོའི་རིགས་དེ་ག་རེ། ཐ་མི་དད་པ་རེད། འདི་སྒང་ལ་ཡང་བྱ་བ་བྱེད་མཁན་དེ། འདི་དང་། བྱེད་ཡག་ལས་ཀ་འདི་གཉིས་ཐ་དད་མི་འདུག་བ། ད་ཉི་མ། ག་འདྲ་ཞུ་རེད། ཉི་མ་རི་རྩེ་ནས་ཤར། ར། ཉི་མ་རི་རྩེ་ནས་ཤར་ཟེར་དུས་རི་རྩེ་དེ་ག་རེད། ཤར་ས་དེ་རེད་བ། ཟླ་བ་ནུབ་ཏུ་ནུབ། ཆུ། རྒྱ་མཚོར་རྒྱུག་རེད་བ། དཀར་ཡོལ་མདུན་དུ་ཆག་དུད་འགྲོ། ནགས་སུ་ཤི། མི། སྨན་ཁང་དུ་ན། འོ་དེ་འོད་དེ་ནམ་མཁར་ཡལ་ལྟ་བུ་ཡིན་ན། གཞན་པ་དེ་གི་དེ་བྱེད་སའི་བྱ་བའི་ཡུལ་ཆགས་ཀྱི་འདུག་བ། བྱེད་ཡ་དེ་ད་ལྟ་ཁོ་རང་མ་ཤེས་མི་འདུག་བ། རྒྱུག་ཡ་ཆུ་མ་ཤེས་མི་འདུག་ཤར་ཡ་ཉི་མ་མ་ཤེས་མི་འདུག་ནུབ་ཡ་ཟླ་བ་མ་ཤེས་མི་འདུག་བ། དེ་གི་དེ་ཚང་མ་ག་རེ། ཐ་ ཐ་མི་དད་པ་རེད་བ། རེད་བ་ཡ། བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དེ་གཉིས། ད་རྣམ་པ་ཚོ་ལ་མར་གསལ་པོ་ཆགས་པའི་རེ་བ་ཡོད་ད། ད་རྗེས་མ་ནས་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་དུས་ཐུགས་ལ་ལམ་སང་ཁྲ་ལམ་མེ་གསལ་གནང་དགོས་རེད་ད། འདི་གསལ་པོ་ཅིག་ཆགས་ཚར་ན་ཨ་ནི་ཀློག་དེབ་མར་ཤར་ཤར་ཀློག་ཤར་ད་རེད་བ། འོ་ཡ། ད་ནམ་རྒྱུན་ནས་བརྗོད་པ་གཅིག་གི་ནང་ལོགས་ལ་ཡ་དེ་གཉིས་གཉིས་ཀ་སླེབས་ཀྱི་ཡོད་རེད། བརྗོད་པ་གཅིག་གི་ནང་ལ་ཡ། ད་ཨེ་འདྲ་འདྲ་པོ་ཡིན་པ་ཡིན་ན། དམག་སར་མི་མང་པོ་བསད་དེ་ཤི། བྱ་བྱེད་ཐ་དད་པ། ཐ་མི་དད་པ། ཧ་ཅང་རིང་བའི་ཐག་པ་དེ་བཅད་དེ་ཆད་ལྟ་བུ། ཐ་དད་པ། ཐ་མི་དད་པ། རེད་བ། རྩ་ཆེ་བའི་སྐུ་འདྲ་རྣམས་བཅག་སྟེ་ཆག་ལྟ་བུ། ཐ་དད་པ། ཐ་མི་དད་པ། གཞན་པ་ག་ཡོད་ཆོག་རེད། འཕྲུལ་འཁོར་ལ། འཕྲུལ་འཁོར་དེ་ཨ་ནི་ག་རེ། བསྐོར་ཏེ་འཁོར་ཟེར་ཡ་འདྲ་པོ། བསྐོར། ཐ་དད་པ། འཁོར། ཐ་མི་དད་པ། ད་བྱས་ཙང་བརྗོད་པ་གཅིག་གི་ནང་ལོགས་ལ་ཡ། ཐ་དད་པ་དང་ཐ་མི་དད་པའི་བྱ་ཚིག་གཉིས་ཀ་སླེབས་ཀྱི་ཡོད་རེད། ད་དམག་སར་མི་མང་པོ་བསད་དེ་ཤི། ཐ་དད་པ་རེད་བ། བསད་པ་དེ་བྱ་བྱེད་ཐ་དད་པའི་བྱ་ཚིག་ཤི་བ་དེ་ཐ་མི་དད་པའི་བྱ་ཚིག་དམག་སར་མི་མང་པོ་ཤི་ལབ་དུས་ཐ་མི་དད་པ། དམག་སར་མི་མང་པོ་བསད་ཟེར་དུས་ཐ་དད་པ། ཧ་ཅང་རིང་བའི་ཐག་པ་དེ་བཅད། ཐ་དད་པ། ཧ་ཅང་རིང་བའི་ཐག་པ་དེ་ཆད། ཐ་མི་དད་པ། ད་ཁོ་གཉིས་མཉམ་དུ་བེད་སྤྱོད་བཏང་དུས་ཙམ་པ་ལ་ཡ། སྔས་དེ་ལ་ཐ་དད་པའི་བྱ་ཚིག་སླེབས་བསྡད་ཀྱི་རེད། རྗེས་དེ་ལ་ཡ་ཐ་མི་དད་པའི་བྱ་ཚིག་དེ་སླེབས་ཀྱི་རེད། ནམ་རྒྱུན་ཁོ་རང་སྐད་ཁོ་རང་གི་འགྲོས་ལ་མར་འདུག་སེ་ཡོང་བསྡད་ཀྱི་རེད། མཁྱེན་འདུག་བྱས་ཙང་ད་བརྗོད་པ་གཅིག་གི་ནང་ལོགས་ལ་ཡ། བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ཀ་སླེབས་ཀྱི་རེད། གཉིས་ཀ་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི། དེ་ཐུགས་བསམ་བཞེས་བྱས་བྱས་འོ་དེ་བྱ་ཚིག་འདི་ཐ་དད་པའི་བྱ་ཚིག་འདི་ཐ་མི་དད་པའི་བྱ་ཚིག་ཡིན་བྱས་བྱས་སོ་སོའི་ལམ་སང་ངོས་འཛིན་ཐུབ་པ་དགོས་རེད་བ། འོ་འདུག་སེ་རེད། ད་དེ་ལ་ཡ་ཁོ་བྱེད་པ་པོ་སྦྱར་གྱི་ཡིན་ན། རེད་བ། དེ་ལ་ཡ། དམག་མི་འདྲ་པོ་སྦྱར་རྒྱུ་རེད་བ་ད། དམག་མི་སྦྱར་བ་ཡིན་ན། ཨ་ནི་དམག་མི། ཨ་ནི་དེ་ལ་ཡ། ཁོས་བཅད་པ་ཡིན་ན། ཁོས་ཧ་ཅང་རིང་བའི་ཐག་པ་དེ་བཅད་དེ་ཆད། རེད་བ། ལ་སོགས་པ། འདུག་བྱས་བྱས་ད་འདི་གི་འདི་བེད་སྤྱོད་གནང་སྟངས་མཁྱེན་དགོས་ད། འོ་ཡ། ད། བྱ་བྱེད་ཐ་དད་པ་དེ་དང་ཐ་མི་དད་པའི་བྱ་ཚིག་གཉིས་ཀྱི་དབྱེ་བ་དེ། ད་རིང་ངས་འདི་ནས་མར་གསལ་པོ་ཅིག་ཞུས་པ་ཡིན། བྱས་ཙང་ད་རྣམ་པ་ཚོས་མཁྱེན་པ་གནང་དགོས་རེད། ད་ད་ལྟ་ངས་འདི་ནས་མར་གསལ་པོ་ཞུ་ཡ་ལ་ཡ་ད་ལྟ་ངས་ཐ་དད་པ་དེ་དང་ཐ་མི་དད་པའི་གོ་དོན་དེ། 100%ཁྱབ་པ་ཡོད་པའི་གོ་དོན་མ་རེད་དེ། ཡིན་ནའི་ད་ངེད་ལ་གོ་བ་འདི་ལེན། གོ་བ་འདི་འདྲས་ཅིག་ལེན་བྱས་བྱས་ཕར་ཕེབས་བཞག་པ་ཡིན་ན། ཨ་ནི་གོ་བདེ་བ་ཡོད་རེད། རེད་བ། ཡང་ད་ལྟ་རྟགས་གསལ་བཏང་པ་ཡིན་ན་ཁྱབ་པ་རང་ད་ཡོད་མ་རེད། ཡིན་ནའི་ད་ལྟ་ཐ་དད་པ་དང་མི་དད་པ་ཁོ་རྩིས་འདུག་བྱས་བྱས་བྱས་ན་གོ་བདེ་བ་འདུག་ཨ། འདུག་བྱས་གཞན་མ་གཏོགས་ཡང་ད་འདོད་ཏིས་བྱས། རྙོག་དྲ་ཡོད་རེད། ད་ལྟའི་ཆ་ལ་འདུག་སེ་བྱས་བྱས་ལན་སྐྱེལ་བྱས་ནས་རྣམ་པ་ཚོས་འདུག་སེ་བྱས་བྱས་ཐུགས་སྣང་གནང་རོགས་གྱིས་བྱས། ཡ་ད། བྱ་ཚིག་གི་གཟུགས་དང་རང་བཞིན། བྱ་བྱེད་ངོ་བོ་ཐ་དད་པའི་བྱ་བ་རྣམས་ལ་དུས་ཀྱི་ཆ་ནས་འདས་པ་ད་ལྟ་བ་མ་འོངས་པ་གསུམ་སྐུལ་ཚིག་བཅས་བཞི་ཡོད་རེད། རང་བཞིན་རྣམས་ངོ་བོའི་ཆ་ནས་བདག་དང་གཞན་གཉིས་ཡོད་གསུངས་ཤག་ད། དུས་ཀྱི་ཆ་ནས་ག་རེ། བྱ་ཚིག་འདི་ཚོ་ལ་ཡ། འདི་ཡོད་ཡོད་པ་རེད་བ། ག་ཞུ་རེད། དུས་གསུམ་ཡོད་ཡོད་པ་རེད་བ། ཁ་སང་། ཁ་སང་རྒྱ་གར་བའི་རྒན་ལགས་ཅིག་གིས་སློབ་ཚན། ད་ཁོ་བོའི་བྱ་ཚིག་ཅིག་འདུག་གསུངས་གནང་གི་འདུག་དེ་ཡང་། རྣམ་པ་ཚོ་གཅིག་ཞུས་བཞག་ན་ལེགས་ཆ་འདྲ་པོ་ཅིག་ལེན་ཡ་ཡོད་རེད། འདི་གཉིས་ག་བ་ནས་དབྱེ་བ་ཕྱེ་གི་རེད་པས་ལབ་དུས། བྱ་ཚིག་མིང་ཚིག་དེ་གཉིས་ག་ནས་དབྱེ་བ་ཆགས་ཀྱི་རེད་པས། དབྱེ་བ་ག་འདྲས་ཕྱེ་དགོས་རེད་པས་ཟེར་དུས་ཙམ་པ་ལ་ཡ། འདི་ལ་ཡ། དུས་གསུམ་རེད་བ། ཆ་ཕྱེད་ལ་གོ་རེད་ཆ། འོ་འདི། ཁོ་མིང་ཚིག་འདི་ལ་ཡ་དུས་གསུམ་གྱི་དབྱེ་འབྱེད་ཅིག་ཡོད་ན། དུས་གསུམ་ལ་ཡ་ཁོ་མ་འདྲ་མ་འདྲ་བྲིས་ཡ་གི་དབྱེ་འབྱེད་ཅིག་ཡོད་པ་ཡིན་ན། འདི་ལ་བྱ་ཚིག་ཟེར་གྱི་རེད། ད་ཚོ་རྒྱ་གར་རྒན་ལགས་ཅིག་གིས་འདུག་གསུངས་འདུག་བྱས་ཙང་། འདི་ཡང་ཏིས་གོ་བདེ་པོ་ཆགས་ཀྱི་འདུག་ཨ། ཁོ་ལ་ཡ་དུས་གསུམ་གྱི་དབྱེ་བ་ཕྱེ་མེད་རྒྱུ་དེ་མིང་ཚིག་དེ་རེད། ཁོ་ལ་ཡ་དུས་གསུམ་ལ་ཡ་ཁོ་མ་འདྲ་མ་འདྲ་བྲིས་ཡ་འདྲ་ཅིག་ཡོད་པ་ཡིན་ན། ཁོ་བྱ་ཚིག་ཆགས་འགྲོ་གི་རེད། དཔེར་ན་ང་ཚོ་འདས་པ་འདྲ་པོ་བྱས་ན། ཡི་གེ་བྲིས་ཡ་འདྲ་པོ་བྱས་ན་འདས་པ་ལ་ཡ་མ་འདྲ་བྲིས་དགོས་རེད་བ། འདུག་བྲིས་འགྲོ་གི་རེད་བ། ཨ་ནི་ད་ལྟ་བ་ལ་ང་ཚོ་འདུག་བྲིས་དགོས་རེད་བ། ཨ་ནི་མ་འོངས་པ་ལ་ཡང་ང་ཚོས་འདུག་བྲིས་ག་བྱེད་དགོས་རེད་བ། ཨ་ནི་སྐུལ་ཚིག་ཡོད་རེད་བ། བྱས་ཙང་འདུག་ལབ་དུས། ཁོ་ལ་ཡ། དུས་གསུམ་ལ་ཡ་གཟུགས་མ་འདྲ་བ་བྲིས་འདུག་བ། ད་མིང་ཚིག་འདྲ་པོ་བྱས་ན། ཡི་གེ་ཡ། ཡི་གེ་ཟེར་ལབ་པ་ཡིན་ན། དུས་གསུམ་འདས་པ་ཡིན་ན་ཡི་གེ་མ་འོངས་པ་ད་ལྟ་བ་ཡི་གེ་རང་བྲིས་ཡ་རེད་མ་གཏོགས། ཡང་ན་ཁོ་ལ་བྱ་ཚིག་ཚིག་གྲོགས་སྦྱར་ནས་ཁོ་མ་འདྲ། ཡི་གེ་དེ་འགྱུར་བ་བཏང་ཡ་གལ་ཡོད་མ་རེད་བ། འདས་ལ་འདྲ་པོ་བྱས་ན་སྤྱིར་བཏང་། དུས་གསུམ་ཀ་མི་འགྱུར་བའི་བྱ་ཚིག་ཡོད་རེད་དེ་ཡང་ཁོ་ཚིག་གྲོགས་ཀྱིས་ཁོ་འགྱུར་བ་བཏང་དགོས་རེད་བ། བྱས་ཙང་འདུག་ཟེར་དུས། དུས་གསུམ་གྱི་དབྱེ་བ་ཕྱེ་ཡ་ཡོད་རྒྱུ་གི་བྱ་ཚིག་མ་འདྲ། དུས་གསུམ་ཀ་ཁོ་མ་འདྲ་མ་འདྲ་བྲིས་ཡ་ཡོད་བསྡད་པ་ཡང་ན་བྱ་ཚིག་ཁོ་རང་རང་ལ་ཡང་ན་དེ་མིན་ན་ཚིག་གྲོགས་ཀྱི་དབང་གིས་ཁོ་དུས་གསུམ་དེ་མ་འདྲ་མ་འདྲ་བྲིས་ཡ་ཡོད་བསྡད་པ་ཡིན་ན་ཁོ་བྱ་ཚིག་ཆགས་འགྲོ་གི་རེད། དེ་བྲིས་ཡ་མེད་རྒྱུ་དེ་ལ་ཡ་མིང་ཚིག་ཙམ་ཅིག་ཟེར་གྱི་རེད་ཅེས་བྱས། འོ་ཁ་སང་རྒྱ་གར་རྒན་ལགས་ཅིག་གིས་དེ་འདྲ་ཅིག་གསུངས་འདུག་དེ་ཡང་ང་ཚོ་གོ་བ་ལེན་སྟངས་ལ་ཡ་ཏིས་ཅིག་ཕན་གྱི་འདུག་བ། བྱས་ཙང་ད་རིང་ངས་སློབ་ཕྲུག་ཚོ་ལ་དེ་ནས་མ། བརྗོད་གཞི་གཙོ་བོ་འདྲ་པོ་དེ་དག་བྱ་བྱེད་ཐ་དད་པ་ཟེར་དེ་དང་ཐ་མི་དད་པ་ཟེར་དེ་ངོས་འཛིན། དེ་ནས་མ་གསལ་པོ་ཞུས་པའི་སྐད་ཆ་ཡིན། ཨ་ནི་ཡང་སང་ཉིན་གནངས་ཉིན་འདི་བར་ལ་ཐ་དད་པ་དང་ཐ་མི་དད་པ་དེ་ཚོ་ལ་ཡ། ཡང་ཁ་སང་ད་གིན་ངས་དེ་ནས་100%ད་ཁྱབ་པ་ཡོད་མ་རེད་ཟེར་དེ་ཚོའི་ནང་ལོགས་ཀྱི་ཁྱད་པར་ཏིས་ཏིས་ཏིས་དེ་གི་དེ་མ་ཞུ་དགོས་རེད་བ། ཨ་ནི། ད་རིང་རྩིས་གཞི་འདི་ད་དེ་འདྲ་ཅིག་ལ་དགོངས་པ་ཞུ་རྒྱུ་བྱས། རྗེས་མ་འདི་ལ་ངས་དེའི་ནང་གི་ནང་ལ་གནད་འགག་ཆེ་ཆེ་ཆེ་དེ་གི་དེ་མ་ཞུ། ངས་ད་ཆ་ཚང་ཚར་ཐུབ་ས་མ་རེད་དེ་དུས་ཚོད་ཞེ་དྲག་ཡོད་མ་རེད་བ། དེ་ཡིན་དུས་དེ་བྱ་ཚིག་ལས་བཅོས་པའི་ནང་ལོགས་ཀྱི་གནད་འགག་གནད་འགག་དེ་གི་དེ་ངས་མ་འཆད་ཐུབ་པ་བྱེད་ཀྱི་ཡིན། བྱས་ཙང་ད་རིང་འདིར་མཚམས་འཇོག་ཞུ་གི་ཡིན།